ཡང་དེ་རིང་སྐས་འཛེག་དེ་ཚོ་གཙང་མ་བཟོ་ཡོད་ད་ད་རེས། ད་ཤིམ་ལ་རྡོ་རྗེ་བྲག་སླེབས་ནས་ཉི་མ་དང་པོ། དཔེ་བཙོག་པོ་མང་པོ་རེད་ཤག་དེ་ལ། ད་སྤུ་གུ་དེ་ཚོ་ཡར་མར་འགྲོ་གོ་ར། नहीं, हम लोग टीम भी साफ करेगा। ད་དེ་རིང་རྡོ་རྗེ་བྲག་དཀར་དེ་ད་དཀར་པོ་བཟོས་ས་ར། རྡོ་རྗེ་བྲག་དེ་དེ་རིང་ཨ་ནི་དཀར་པོ་བཟོས་ཉི་མ་དང་པོ་རེད། ང་ཚོ་གཙང་མ་བཟོ་མཁན་མི་འདུག་དེ་ཤི་ར་ན། འདི་ལ་དཔེ་བཙོག་པ་ཡོད་དེ། ང་ཚོ་གཙང་མ་བཟོས་གི་ཅི། ད་ལྟ་འདི་ཤི་ར་ནས། ད་གཉེར་པ་ལ་འདི་འདི་ནང་ལ་འདི་ནང་ལ་ཨ་མ་མ་མ་འདི་འདྲ་བཙོག་པོ་རེད། ད་འདིར་ཤོག་ང་ལ་སྤུ་གུ་དེ་ཚོ་འདི་ས་ར། ད་ས་ཡང་དེ་བཙོག་པོ་རེད་ལ་དེ། འདི་ལ་ཡང་འོ་ནས་འོ་རང་འདི་འདྲ་རེད་ལ། གཙང་མ་བཟོ་བཅུག་ལ་དེ་ཤག་ཡོད་ཧེ་ལ་ཚོ་ལ། ཡ་ད་ཁ་སང་ཉི་མ་ཁྱེད་གཉེར་པ་ལགས་ཀྱིས་དེ་ལ་ཚོན་དེ་ཚོ་བཏང་ཡང་བཏང་ཤག་དཔེ་ཡག་པོ་བཏང་ཤག་ཡིན་ན་ཡང་ས་འོག་དེ་ད་ལྟ་བར་དུ་གཙང་མ་བཟོ་ཡོད་ས་མ་རེད། ད་དེ་རིང་ང་ཚོ་ཐེངས་དང་པོ་དེ་ལ་གཙང་མ་བཟོས་ཡིན་ཤག་ཤག་ར། རྗེས་མ་ནི་ད་བདུན་ཕྲག་རེ་རེ་ལ་དེ་ལ་ཁོ་ཚོ་ལ་གཙང་མ་བཟོས་བཅུག་འདུག་དེ་ད་ཡིག་ག་འདྲ་ཡོད་ད་ལ། གཙང་མ་དཔེ་ཡག་པོ་ཆགས། དཔེ་ཡག་པོ། དེ་འདྲའི་ཅན་གཙང་མ་བཟོ་དགོས་ད་བདུན་ཕྲག་རེ་རེ་ལ། ནམ་མཁའ་དང་གཏེར་སང་དཔེ་ཡག་པོ་གཙང་མ་བཟོས་སོང་། ཨ་ནི་ཁོ་ཚོ་གཉིས་བསྟན་འཛིན། ཡ། ཡ་ད་ཐེངས། ཡ་ད་དེ་རིང་གཙང་མ་བཟོ་མཁན་དེ་ཚོ་གཙང་མ་དཔེ་ཡག་པོ་བཟོ་སོང་། དེ་བྱས་ནས་མེ་གི་ཐུག་པ་ཅའོ་མིན་མོ་མོ་མཉམ་དུ་ཡིན་ད། རྗེས་མ་གཙང་མ་དེ་འདྲ་ཡག་པོ་བཟོས་བར་དེ་རོ་ནམ་མཁའ། ཨ་ནི་གཏེར་སང་ཨ་ནི་ཇུ་དེ་ལ་ཇུ་འདི་ཡོད་རེད་ཡ་ཡ། གཙང་མ་ཡག་པོ་བཟོས་སོང་། དེ་རིང་དེ་བྱས་ནས་གཙང་མ་དུས་བྱས་ནས་ཡང་བདུན་ཕྲག་རེ་རེ་ལ་གཙང་མ་བཟོས་བར་ད་གཞན་པ་དེ་ཚོ་ལབ་དགོས་རེད་ལོ། ཡ་ཡ་ཨོ་ཁེ། ཡ་མཆོད་པ་ཡིན་ད་མཆོད་པ། ནམ་མཁའ།